ཟེར་ལེ་ཡུལ་ཤེས་ཡུ། ཤུ་སྐྱིད་པོ་ཟེར་ལེ་ཁྱིམ་ཤེས་ཡུ། ཕ་མ་ཟེར་ལེ་གཉིས་ཤེས་ཡུ། འཆམ་འཆམ་ཟེར་ལེ་ཁྲིད་ཤེས་ཡུ། ཆང་ས་སྐྱོན་ཚར་ན། ཆང་ས་ཨ་སེ་ཙེམ་ཙེ་ལེ་རྒྱབ་རྒྱུ་ཡིན་ཨ། ག་རེ། ཨ་ཅི། ཆང་ས་རྒྱབ་རྒྱུ་ཡིན་ཟེར་གི་འདུག་ཁོང་ཚོ་ག་འདྲས་བྱས་པ་རེད་ད། ཙེ་ཡིན་ང་ནི་དུག་བསྡད་ནས་ཚང་མས་ཟེར་ང་གང་ཅི་ཧྲ་ཨ་ལིན། ཨ་ཅེ་ཙེམ་ཙེ་ད་ཨ་ཅག་བརྙས་བཀུག་མེད། སྲོང་བཙན་གྱི་ཕ་ས་ཕ་ཡུལ་མལ་གྲོ་ནས་ཡིན། ཨ་ནི་ད་རེས་འདུག་སེ་ད་གཞས་གསར་པ་ཅིག་བཟོས་ཡོད་པས་རྣམ་པ་ལྷན་རྒྱས་ཀྱིས་ད་འདུག་སེ་རྒྱབ་སྐྱོར་གང་མང་མང་གནང་ཡ་རེ་བ་ཆེན་པོ་ཡོད། ཐུགས་རྗེ་ཆེ། གཞས་ཀྱི་གསར་པའི་མིང་ལ་ག་རེ་ཟེར་ཡོད་ན། དུས་བཟང་མཉམ་འཛོམས། ག་རེ། དུས་བཟང་མཉམ་འཛོམས། མཉམ་འཛོམས་དུས་བཟང་། མཉམ་འཛོམས་དུས་བཟང་། མཉམ་འཛོམས་དུས་བཟང་རེད་བ། བྱས་ཙང་ནི་དུས་བཟང་མཉམ་འཛོམས་ཟེར་གི་སོང་ང་ནི་གང་ཟེར་གི་བསམ་བྱུང་། སྒུ་ཤུགས་ཚད་ཚོ་ལོག་དེམ། མཉམ་འཛོམས་ཀྱི་དུས་བཟང་རེད་བ། མཉམ་དུ་འཛོམས་རྒྱུ་གི་དུས་བཟང་པོ་ད་དེ་རིང་ཡིན་ནའི་རེད་ང་ཚོ། སུ་གང་ཅིག་ཁ་ཆད་བྱས་བྱས་ད་ལོའི་གི་ལོ་གསར་པའི་དུས་ཚོད་འདི་འདྲ་ཅིག་ཡང་ང་ཚོ་དེ་འཛོམས་འདུག་ཨ་ཟེར་མཁན་ཡོད་མ་རེད། ཡིན་ནའི་ལས་ཀའི་ད་ལས་ཀྱི་རྐྱེན་པས་ང་ཚོ་ཡང་ཐོབ་རྒྱག་གོ་རྒྱག་རབས་ཅིག་ཡ་འདི་འདྲས་འཛོམས་དགོས་ཁེལ་བ་རེད། རེད་མ་རེད། བྱས་ཙང་ག་རེ་བྱེད་དགོས་རེད་དྲིས་དང་། ཀརྨ་རྒྱལ་མཚན་ལགས་ཀྱིས་ཕྱི་དྲིལ་ཉོ་དགོས་རེད། སྒོར་གཏོར་དགོས་རེད། ཟེར་མེད་པས། འོ་དེ་འདྲས་རེད་ཤག་ད་ཨ་ཅག་གིས་ཨ་ཅག་ཟེར་ན་ང་ལས་གཞོན་མེད་འགྲོ་མི། ང་ད་ལྟ་འདུག་སྟེ་རྒན་གོག་ཆེ་ཁ་ཆེ་མ་ཤེས་པའི་སྤོ་སྤོ་རྐྱང་རེད་ད། ད་ལོ་གུས་པ་ལོ་32། སྤྱི་ལོ་1993ལོའི་ཟླ་བ་2པའི་ཚེས་པ་7ཡ་བོད་ལྗོངས་ལྷོ་ཁ་ས་ཁུལ་སྣ་དཀར་རྩེ་རྫོང་ཁོབ་ལི་གྲོང་ཚོ་ཟེར་མཁན་དེ་ཡ་ཉིན་གུང་ཆུ་ཚོད་3པའི་ཁ་ཐུག་ཡ་འབྲུག་སྐད་ཅིག་ཏང་ཟེར་རྒྱབ་བྱས་ཆར་པ་ཇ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 ་བཏང་བ་རེད་ས། ཆར་པ་གཏོང་ཡ་འདི་ང་སྐྱེ་དུས་དང་འབྲེལ་བ་ཡོད་མ་རེད་ས། ང་སྒོར་མོ་སྐྱེས་ཤག་དེ་འདྲས་རེད་ཤག་བྱས་ཙང་ཆང་ས་སྐྱོན་ཚར་ན། ཆང་ས་ཨ་སེ་ཙེམ་ཙེ་ལེ་རྒྱབ་རྒྱུ་ཡིན་ཨ། ག་རེ། ཨ་ཅི། ཆང་ས་རྒྱབ་རྒྱུ་ཡིན་ཟེར་གི་འདུག་ཁོང་ཚོ་ག་འདྲས་བྱས་པ་རེད་ད། ཙེ་ཡིན་ང་ནི་དུག་བསྡད་ནས་ཚང་མས་ཟེར་ང་གང་ཅི་ཧྲ་ཨ་ལིན། ཨ་ཅེ་ཙེམ་ཙེ་ད་ཨ་ཅག་བརྙས་བཀུག་མེད་ད་ཡ། ངོ་ཚ་སྨིན་པོ་ཡོད་ཤེས་ངོ་ཞེ་པོ་ཚ་ཡོད། ཁོ་ཚོས་ཞུས་ང་ཚོ་ཁོ་རང་ཡིན་སུ་ནས་གི་ནམ་རྒྱུན་ནས་ང་ཚོ་གླུ་གཞས་བཏང་གནང་མཁན། ཕ་ཡུལ་མལ་གྲོ་གུང་དཀར་ནས་འཚར་ལོངས་བྱུང་བའི་གི་གཞས་མ་ཅིག་རེད་ཤག་ཁོ་རང་གི་ད་གླུ་གཞས་གསར་པ་མཉམ་འཛོམས་ཀྱི་དུས་བཟང་ཟེར་མཁན་དེ་ད་གཞས་གསར་པ་གསར་རྐྱང་ཡིན་ཟེར་གི་ད་མ་ཅིའི་འདོན་རྒྱུ་རེད་པས། དུས་ཚོད་ག་པར་འདོན་རྩིས་ཡོད་རེད། དེ་རིང་ལ། ཡོ་ཡོ། དེ་རིང་ནས་བྱས་བྱས་ང་ཚོ་སྡིངས་ཆ་འདི་གཡར་བྱས་འདིས་ཀྱང་ཡང་གླུ་གཞས་འདི་མར་བཏང་ཚར་བྱས་ཁོ་རང་གི་གླུ་གཞས་གསར་པ་འདི་འདི་ནས་མར་ཡ་འདོན་ཡ་ཡིན་ཟེར་གི། བྱས་ཙང་ང་ཚོ་ཁོ་རང་གི་གླུ་གཞས་གསར་པ་དུས་བཟང་གི་མཉམ་འཛོམས་ཟེར་མཁན་འདི་ཧྥ་པུ་ཧུའི་དང་ཆ་ཡིན་ད། དེ་རིང་སྐད་ཟེར་དུས་ཚ་ཐག་ཆོད་རྒྱབ་ཤག་འོ་ཡ་ཅོ་ཐོག་ཆེ། འདི་ནས་ཁྱེད་རང་ཡ་གི་འདི་ནས་ཕར་ཡ་གླུ་གཞས་ཀྱི་ལམ་བུའི་ཐོག་ཡ་ཡག་ཐོག་ཡག་བརྩེགས་ཡོང་ཡ་གི་སྨོན་འདུན་ཞུ་གིན་ད། ལགས་སོ་ལགས་སོ། སྟན་ཁྱུག་ཅིག་ནས་ང་སྐད་འཕྲིན་རྒྱག་རོགས་པ་བྱེད། བྱས་ན་ཨ་ལས་གཤམ་ལ་ང་ཚོ་ཨ་ཅག་གི་གླུ་གཞས་འདི་གསན་གིན་ད། ཡོད་པ་སྐད་རྒྱབ་ད་དང་རེད། སྙན་པོ་འདུག་གས་ཟེར་ན་སྙན་པོ་འདུག་ཅི་ད། ཅིག་མགོ་སྐོར་ཐང་གི་སྐྱོ་མ་དར་ཉོན་ཡོད་དོན་དོ། ཨེ་མ་དར་ཅན་སྣ་ཁུག་ནོར་བ་ལས་ཐལ་ཉོན་ཡོད་དོན་དོ། དོན་ལས་བྱས་འདི་ལན་འདྲ་ཆོག་སྙན་པོ་འདུག་གས་བྱས་ནས་ལས། སྙན་པོ་འདུག་གས་ཟེར་ན་སྙན་པོ་འདུག་ཅི་ཤོག་གཙོ་བོ་དེ་ང་ཚོ་ག་རེ་བྱེད་ད། དེ་རིང་ཁྱེད་རང་ཚོ་བསྡད་ཡོང་བྱས་གཅིག་ནས་བྱས་ན་ང་ཚོ་བསྟན་པ་རྒྱལ་མཚན་ལགས་ཀྱི་གླུ་གཞས་ཉན་ག་ཡོང་རྒྱུ་རེད། གཉིས་ནས་བྱས་སོང་ན་ང་ཚོ་དོ་དགོང་གི་དེ་མཉམ་འཛོམས་ཡོང་ཡ་དེ་ང་ཚོའི་ལས་ཅིག་རེད། ངས་དེ་ནས་མ་ཡ་སྐད་ཆ་བཤད་ཡ་ཁ་ཤས་ལ་ནང་དོན་ཞེ་དྲག་ཡོད་མ་རེད། ཡིན་ནའི་ལས་ཀའི་ང་ཚོ་ཆོབ་ཟེར་མཁན་དེ་བསྐུལ་དུས་ཙམ་པ་ནང་དོན་ཡོད་ཀྱོག་བཤད་ན་ཁོ་གད་མོ་དེ་བགད་ཐུབ་མ་རེད། རེད་མ་རེད། བྱས་ཙང་དེ་ཨོ་ཙི་ཡོད་ག་བྱས། ང་གཉིས་འདི་གོན་ན་འཚམ་པོ་ད་དུང་འཚམ་རུ་འགྲོ་བ་ཟེར་ཁ་ཚོད་ཟེར་ཡ་ཆེན། བྱས་ཙང་ངས་འདི་ཅིག་གོན་ན་མ་གཏོགས་གཏོགས་མི་ནི་ཁ་ར་སྡོད་ཁ་བྱས་མམ་ཞྭ་མོ་གོན་དང་ཕོ་ཉག་དོད་ཙག་ཕྱིན་སོང་། 我是你的 ཕྱིན་སོང་། 你这个糟老头子，坏得很。 ཨ་རོ། འོ་དེ་འདྲ་ཟེར་རེད་ཤག་ཐུགས་རྗེ་ཆེ། དེ་ནས་ང་ཚོ་直播ནང་གི་བཞུགས་རྒྱུ་གྲོགས་པོ་ཡིན་ནའི་འདྲ། 现场བཞུགས་རྒྱུ་གྲོགས་པོ་ཡིན་ནའི་འདྲ། ང་ཚོའི་གི་ཨ་ཅག་མིང་ངས་བེད་བྱས་སོང་། ཚེ་ཆུ་ཨ། མིང་ཡང་སྙན་པོ་འདུག་ མིང་ཡང་སྙན་པོ་ཞེ་པོ་འདུག་གཞས་སྙན་པོ་ཡོད་པའི་སྒང་ལ་རྣམ་པ་ཡག་ཞིག་འདུག་བོད་ཆས་གོན་པ་ཡིན་ན་ནི་འཕྱོངས་རྒྱས་ཟླ་བ་སྒྲོལ་མའི་བཟོ་ཤག་གི་འདུག་མིང་ལ་ཡིན་སོང་ན་ཚེ་རིང་ཆོས་འཛོམས་ཟེར་གྱི་རེད་ས། མང་པོ་ཅིག་གིས་ཚེ་ཆོས་ཟེར་གྱི་རེད་ཟེར་བ། འདི་འདྲ་རེད་ཤག་ཁོ་རང་ཡིན་སོང་ནས་ནམ་ཞག་རྒྱུན་དེ་གླུ་གཞས་བཏང་འདི་འདྲ་གནང་གི་ཡོད་ས། ང་ཚོ་དེ་འབྲི་བོ་ནང་གི་གྲོགས་པོ་རྒྱ་ཅིག་གིས་ཁོ་རང་གི་抖音账号དེ་བཀང་སྟེ་སྐྱེལ་བཞག་ཡོད། ཁྱེད་རང་ཚོས་关注དེ་གང་མང་མང་ཅིག་སྐྱོན་རོགས་གནང་། ཐུགས་རྗེ་ཆེ། ཁོ་རང་ཡིན་སོང་ན་ནམ་རྒྱུན་ནས་ང་ཚོ་ལྷོ་ཁ་རེད་བ། ལྷོ་ཁའི་དན་མི་མི་ནང་ཡ་གླུ་གཞས་ཕུལ་བྱས་བསྡད་ཀྱི་ཡོད། ཁྱེད་རང་ཚོ་关注གནང་། འདི་བ་འདི་关注གནང་བྱས་ཆང་ས་རྒྱབ་རྒྱུ་ཡིན་ས། 私信སྐུར་དང་དང་རེད་ཤག་ད་ང་སྐུར་བ་བསམ་སྟེ་ཨ་ལས་བྲེལ་བ་ཚ་དྲགས་བྱས་སྐུར་ཡས་དུས་ཚོད་ཡོང་འགྲོ་བ་ན་མེད་ན། དུས་ཚོད་ཡོང་ན་ང་རས་ཀྱི་མར་ཉལ་དང་སྐུར་ཡོང་གོ། ས་ག་ཅིག་ཙམ་ཚེ་ངས་ཆོབ་ལངས་གི་དང་ངོ་། རླུང་མ་བྱེད་ཨ། ལས་ལག་པ་ཞིག་གཏོང་དང་། ཨ་ཡ། ལག་པ་དང་དྲང་རྐྱང་རེད་ཤག་ག་འདྲས་བྱས་རེད། ཙམ་ཚེ། ཐུགས་རྗེ་ཐུགས་རྗེ། ང་ཚོ་འབྲི་བོ་ནང་གི་གྲོགས་པོ་རྒྱ་ཅིག་གིས་དེ་ང་ཚོའི་གི་ཚེ་ཆོས་ལགས་ཀྱི་ཡོད་བྱས་ཏེ་དེ་ནས་མར་གཞས་བཏང་བྱས་གང་ཇི་སྙེད་འགྲོ་གི་བ་དེ་ག་གང་ག་བཤད་བྱས་ཁོ་ཚོ་ཡ་关注ཞིག་གནང་རོགས་ལབ་ད། 关注ཞེ་པོ་བྱེད་པ། ཤེས་ཤེས་མི་འདུག་ཨ། ངོ་ཚ་གི། ངོ་ཚ་མ་རེད་མི་ཁོང་ཚོ། གཟུགས་བྱད་ཡིན་ནའི་འདྲ་རྣམ་པ་ཡིན་ནའི་འདྲ་མི་ལ་དམུལ་མོ་ག་འདུག་ད་གདོང་ཚད་ཐུབ་ཞིག་ད་ད་རེད། ཨ་མྱེས་ངོ་ཚ་ཡ་མེད་ཀྱོག་ཁབ་ཅིག་རྒྱབ་ག་གསུངས་ན། ཨ་ནི་ངེད་ཀྱི་粉丝རྣམས་ལྷན་རྒྱས་ད་དུས་དང་རྣམ་པ་ཀུན་གྱི་འདུག་སེ་ད་关注དང་འདུག་སེ་ད་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་དུང་མུ་མཐུད་ནས་འདུག་སེ་གཞས་གསར་པ་བཟོ་གི་ཡོད། ཨ་ནི་མུ་མཐུད་ནས་འདུག་སེ་རྒྱབ་སྐྱོར་གནང་ཡག་དང་དེ་འདྲ་གི་རེ་བ་ཆེན་པོ་ཡོད། ཡག་བྱུང་ཡག་བྱུང་། ཐུགས་རྗེ་ཆེ། ད་བྱས་ན་ཁྱེད་རང་ངལ་གསོ་སྐྱོན་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། མཐའ་མེད་ཡོད་མ་རེད་རེད་བ། བུ་དང་བུ་མོ་མཐའ་མེད་ཡོད་མ་རེད། ཡོད་རེད། བྱས་ན་བསྡད་ཤོག་ལ་ཨ་ལས་བསྡད་ཤོག་ཨ་ཙི་ང་གང་འདྲ་ཨེ། ཨ་རོ་ཁོ་ཚོ་ཤི་མི་ད། ཨ་རོ་གཙོ་དེ། དེ་ཕུ་ལུས་པའི་ལན་ལ་མ་ལན་སུ་འདྲ་ཅིག་ཕར་ལན་འགྲོ་ནས་ལོ་སྟོབས་ཆེན་པོ་རབ་བྱས་མ་ལན་བྱས། ཕུ་ལུས་པའི་ལྡེ་མིག་གི་འགྲོ་ཡ་སུ་འདྲ་ཅིག་ལན་འདུག་འདུག་ཨ། འོ་དེ་འདྲས་ད་ཡིན་ནའི་ལས་ཀའི་མི་ཁོ་སྐྱེ་བ་ཕུ་ལུས་ཐོབ་པ་རེད་པ། ད་ང་ནམ་རྒྱུན་སྨོན་ལམ་དེ་འདྲས་ཅི་ཡང་རྒྱག་མེད། ད་ད་དུང་རིང་གིས་ང་མི་ལུས་ལེན་ཤོག་ཡང་ཡང་ཕུ་ལུས་ཐོབ་པ་ཤོག་ཟེར་མཁན་དེ་འདྲས། ད་མི་མི་ལུས་བླངས་འདུག་ཕུ་ལུས་ཐོབ་འདུག་གང་བྱས་ཡོད་པས་ད་རེས་བྱེད་ད། བླངས་འདུག་ད། འདུག་མི་ལུས་བླངས་འདུག་ད་ག་རེ་བྱས་ཡོད་པས་བྱེད་ད་ད་རེས། ད་དུང་རིང་གིས་ཕུ་ལུས་དང་མི་ལུས་བླངས་ཅང་ད་པས་མི་ལུས་བླངས་བསྡད་པ་དེ་ཁྱིའི་ལས་ཀའི་བཟོ་བྱས་བྱས་དེ་ད་དུང་མི་ལུས་བླངས་པ་ཤོག་ཟེར་གང་བྱེད་ཡོད་པས། མི་ལུས་བླངས་བྱས་རེད་མ་རེད། དངོས་གནས་དྲང་གནས་རེད་ད་རེད་བ། ད་ང་ཚོ་ཚེ་སྔོན་མ་དེ་ཡང་སྨོན་ལམ་རྒྱབ་བྱས་ད་མི་ལུས་བླངས་འདུག་ད་མི་མི་རྐྱང་ལས་ཀ་བྱེད་ད་ཨ། རེད་མ་རེད། ང་ཚོ་བོད་ཟེར་མཁན་ཅིག་ཆོས་ཡོད། བླ་མའི་ཁ་ལ་ཉན་གྱི་ཡོད། ག་རེ་ཟ་ཅིག་ཞེ་པོ་ཟེར་བ་རེད། བླ་མས་ཞེ་སྡང་ང་རྒྱལ་མ་བྱེད་ཟེར་སྔོན་མ་ནས་མ་ངུས་བཤད་པ་རེད་དེ། ཞེ་སྡང་ང་རྒྱལ་གང་ལས་ཆེ་འོ་རོ་དེ། མི་རིགས་གཞན་པ་ལས་ཤུགས་ཆེ་འདུག་ཕན་ཚུན་ཡ། ཐབས་སྡུག་སྤུན་ཀྱག་ཡ་འཆམ་གྱི་མེད་པ་རྒྱུ་ལེགས་ཚིག་དོན་དག་ཡ། མིའི་མི་དང་ག་འདྲས་འཆམ་དགོས་རེད། རེད་མ་རེད། བྱས་ཙང་མི་ལུས་བླངས་འདུག་ང་ཚོ་སྨོན་ལམ་རྒྱག་མི་འདུག་གོ། ང་ཚོ་མི་མི་རྐྱང་སྐོར་བྱས་ཀྱི་གོ་སྐབས་འདི་འདྲ་ཅིག་དཀོན་མཆོག་གིས་སྤྲད་བཞག་རོགས། ད་ཁྱིའི་ལས་ཀ་མ་བྱས་བྱས་མིའི་ལས་ཀ་རང་བྱེད་ད། སྨོན་ལམ་རྒྱག་མ་རེད། ཚེ་སྔོན་མ་དེ་རང་འགུལ་གྱིས་མི་ལུས་ལེན་གི་རེད། ད་རེས་མི་ལུས་བླངས་ཁྱིའི་ལས་ཀ་ཟེར་བྱེད་ད། སྐྱེ་བ་ཕུ་ལུས་དུ་ཟ་ག་བྱས་བྱས། ད་འདི་བ་ཕུ་ལུས་ཀྱི་ཟུར་ལས་ལེགས་མ་རེད་དེ་བྱུང་མ། ཁྱི་བླངས་ཁྱི་ཡས་ཀྱི་མོ་ཅིག་སྐྱིད་པ་དེ་དེ་དུས། ཁྱི་ཡས་ཕོ་ཤོད་མ་རེད་དེ་དུས། ཨ་ལས་ཀྱི་ཕུ་ལུས་མི་ལུས་ཕུ་ལུས་དང་ཕ་དེ་བ་ཞོག་ད། ཁྱི་ལ་སྐྱེས་ནས་ལས་ཀྱི་ཁྱི་མོ་ཅིག་སྐྱེས། བས། རྐུབ་ལ་སྐྱེ་དགུ་རྒྱས་ཟེར་ཁྲིད་འོ་མ་དེ་བས་སར་བྲལ་བྱས་འགྲོ་ཡ་མི་ཆོག་པ། ཝེ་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 ཝེ། འོ་དེ་འདྲ་རེད་ཤག་ཐུགས་རྗེ་ཐུགས་རྗེ། ད་ཨ་ལས་དོ་དགོང་གི་སློབ་ཚན་དེ་དེ་འདྲ་ཅིག་ལ་ཆ་བཞག་བུ་མོ་ཅན་བའི་ཡ་ཆུང་ལས་འབྲུ་སྐུ་ཉག་ཐུག་བྱུང་། ལས་ཚོགས་པ་ཅན་བའི་ཡ་ཆུང་ལས་འབྲུ་སྐུ་ཉག་ཐུག་བྱུང་། ད་འདི་གཅིག་བྱས། ད་ད་དོ་རིང་གི་ག་རེ་བ་རེད། ང་ཚོ་འདི་ཡོད་རེད་པ། ལིང་ཀྲི་ཀྲུ་བུ་ཡོད་རེད་པ། ཡིན་ད། གྲངས་སུ་ཚོགས་མི་གང་ལ། ཚོགས་ས་ཁོམ་པའི་ནང་ལ། ཁ་ཏི་ས་གི་གུ་རུ་སྐུ་དྲག་བཞུགས་ས། ཁ་ཤས་ཀྱིས་གུ་རུ་སྐུ་མོ་འདི་བཞུགས། མ་འདི་ན། མ་འོངས་པ་ཚ་བོ་ར་རེ་ཞིག་མ་འོངས་པ་ནི། ཁ་ཏི་ཅི་ཡ་མ་ས་ཞེས་ན་འདི་འདྲས་མར་བཏང་། གུ་རུ་སྐུ་དྲག་བཞུགས་ཟེར་ད། སྐུ་དྲག་ཨ་ལ་མི། ད་ང་ཚོ་བྱས་ན་ལས་འོ་གཞས་འདི་ག་ནང་ནས་ག་རེ་དགོས་རེད། ད་དུང་རིང་གི་འདི་ཡོད་ད། ཨོ་ལ་ལ་ཡོད་ད། ཨོ་ལ་ལ་ཨོ་ལ་ལ་ཡི། ཟེར་བྱས་ངས་ཀྱི་གཙོ་བོ་དེ་ངས་གཙོ་བོ་དེ་ཀོ་ཙེ་སུ་འདྲ་ཞིག་ད་གཞས་བསྟན་པ་རྒྱལ་མཚན་ལགས་ཀྱིས་བཏང་གནང་གི་རེད། ད་དེ་ག་གི་ནས་ག་རེ་དགོས་རེད་པས། ཨ་མ་དྲན་དགོས་རེད་པས། ལྷོ་བྲག་བུ་མོ། ཡ་ད་བྱས་ན་ང་ཚོ་གཞས་གསུམ་གྱི་ནས་ཡིན་ད། ཨ་མ་དྲན་དང་ལྷོ་བྲག་བུ་མོ་ཨོ་ལ་ལ་གྱི་ནས་ཅིག་བདམས་ཨ། ཡ་ང་ཚོ་སོ་སོ་ག་དེ་ག་སོ་སོ་སོའི་གཞས་དེ་ལ་སྐད་རྒྱབ་ཤོག་ཨ། ངས་ལ་ཨ་མ་དྲན་གླུ་ཡིན་ད། ཨ་མ་དྲན་གླུ་ག་དེ་ག་ཨ་མ་དྲན་གླུ་སྐད་རྒྱབ་ཤོག་ཨ། ཨ་མ་དྲན་གླུ་ག་ཡོད་ཟེར་དེ་ག་མི་ཚེ་སྡུག་ཅག་འདི་འདྲ་ཡོད་རེད་ད། མི་སྟོང་ནག་ད་ག་རང་འཛོམས་ནས་ལས་ཀའི་ཨ་མ་དྲན་ཀྱོག་ཁ་ཤས་ཅིག་ལས་མི་འདུག་ཨ། ཡ་ད་ཅང་ཟུར་ཟའི་ཐད་དུ་དྲན་མ་སོང་། ཡ་ཡིན་ད་ལྷོ་བྲག་བུ་མོ་ག་ཡོད་ཟེར་དེ་འདྲ་སྐད་རྒྱབ་ཤོག་ད་ལྷོ་བྲག་བུ་མོ་ཐོབ། ཨམ་དང་བུ་མོ་དྲན་དེང་སང་བུ་མོ་ག་